མཱལ་ཌིབས་ཀྱི་སྲིད་འཛིན་མོ་ཧ་མད་མུའི་ཛུ་ཡིས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་པར་གྲོས་ཚོགས་འོས་བསྡུའི་ནང་རྒྱལ་ཁ་གཡུར་དུ་ཟ་བ་ཐོབ་པ་དེ་ནི། ཁོང་གིས་ཟླ་བ་6་གི་སྔོན་ལ་སྲིད་འཛིན་གྱི་འགན་དབང་བཞེས་ནས་བཟུང་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་ལ་རེ་རྒྱུ་ཉུང་དུ་གཏོང་རྒྱུ་དང་། རྒྱ་ནག་ལ་འབྲེལ་ལམ་ཉེ་རུ་གཏོང་རྒྱུའི་སྲིད་བྱུས་ལ་མི་མང་གིས་རྒྱབ་སྐྱོར་ཆེན་པོ་བསྟན་པ་མཐོང་ཚུལ་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་དབྱེ་ཞིབ་པས་གཞུང་འཛིན་ཆབ་སྲིད་ཚོགས་པ་དང་མཐུན་ཕྱོགས་རྣམས་ལ་གྲོས་ཚོགས་ཀྱི་གདན་ཐོབ་3་ཐོབ་ཡོད་པར་བརྟེན། སྲིད་བྱུས་དེ་མགྱོགས་རུ་གཏོང་རྒྱུ་རེད་ཅེས་བརྗོད་འདུག། I think there'll be certainly some worry that ད་ཆ་མཱལ་ཌིབས་ནང་ལ་ཆབ་སྲིད་ཚོགས་པ་གཅིག་གིས་དབང་སྒྱུར་བྱེད་རྒྱུ་ཡིན་ཙང་། སེམས་ཁྲལ་ཕྲན་བུ་ཏན་ཏན་སླེབས་ཀྱི་རེད་དྲན་གྱི་ཡོད། སྲིད་འཛིན་མུའི་ཛུ་ཡིས་རྒྱ་གར་ལ་རྒྱང་ཙམ་དང་རྒྱ་ནག་ལ་ཉེ་རུ་གཏོང་རྒྱུའི་སྲིད་བྱུས་ལ་ནུས་ཤུགས་སླེབས་རྒྱུ་རེད་ཅེས་བརྗོད་འདུག། China and tilted against India. འོས་བསྡུའི་རྗེས་ལ་རྒྱ་ནག་གིས་མཱལ་ཌིབས་དང་མཉམ་འབྲེལ་ཤུགས་ཆེ་རུ་གཏོང་རྩིས་ཡོད་ཅེས་བརྗོད་ཡོད། སྲིད་འཛིན་མུའི་ཛུའི་ཆབ་སྲིད་ཚོགས་པས་རྒྱ་ནག་གི་མ་དངུལ་ལ་བརྟེན་ནས་ཁང་པ་དང་ཟམ་པ། གནམ་ཐང་སོགས་རྨང་གཞིའི་འཛུགས་སྐྲུན་བྱེད་རྒྱུ་མི་མང་ལ་ཁས་བླངས་ཡོད་པ་རེད། དབྱེ་ཞིབ་པས་ཟེར་ན། གྲོས་ཚོགས་འོས་བསྡུར་རྒྱལ་ཁ་ཆེན་པོ་ཐོབ་པར་བརྟེན། མཱལ་ཌིབས་ཀྱི་འགོ་ཁྲིད་ལ་རྒྱ་ནག་དང་འཐབ་ཇུས་འབྲེལ་ལམ་ཟབ་ཏུ་གཏོང་རྒྱུའི་མི་མང་གིས་དབང་ཚད་བསྐུར་བ་ཆགས་ཡོད། ཟླ་བ་སྔོན་མར་རྒྱལ་ཁབ་གཉིས་དབར་དམངས་འབྲེལ་རོགས་རམ་གྱི་གྲོས་མཐུན་བཞག་ཡོད་པ་དང་། རྒྱ་ནག་གིས་ཟེར་ན་དེ་ཡིས་ཚོགས་པ་གསུམ་པ་ཞིག་ལ་དམིགས་འབེན་བྱེད་ཀྱི་མེད་ཅེས་བརྗོད་ཡོད། Dislodging, you know, India and རྒྱལ་སྲུང་མཉམ་ལས་བྱེད་ས་རྒྱ་གར་ཕུད་དེ་རྒྱ་ནག་སྐད་གཏོང་བཞིན་ཡོད་པ་དེ་མུ་མཐུད་དུ་འདི་ལྟར་ཆགས་མིན་དོ་སྣང་བྱེད་དགོས་ཀྱི་རེད། གང་ཡིན་ཟེར་ན། ད་བར་དུ་རྒྱ་གར་རྒྱ་ནག་གཉིས་ཀྱི་འབྲེལ་ལམ་དོ་མཉམ་པོའི་སྒོ་ནས་འཛིན་སྐྱོང་བྱེད་རྒྱུ་རེ་བ་བྱེད་ཀྱི་ཡོད་རེད། ཕྱོགས་གཅིག་ཁོ་ནར་འགྲོ་བཞིན་ཡོད་པ་ད་ལྟའི་ཆར་ཚོར་སྣང་ནི་འདི་རེད་ཅེས་བརྗོད་འདུག། Now the sense is that it is going one way. རྒྱ་གར་རྒྱ་མཚོར་གྲུ་ལམ་གནད་འགག་ཅན་གྱི་འཁྲིས་ལ་ཆགས་པའི་མཱལ་ཌིབས་མཚོ་གླིང་རྒྱལ་ཁབ་ལ་རྒྱ་གར་དང་རྒྱ་ནག་ཕྱོགས་གཉིས་ཀ་ནས་ཡུན་རིང་ནས་ཤུགས་རྐྱེན་ཇེ་ཆེར་གཏོང་ཐབས་བྱེད་ཀྱི་ཡོད་པ་རེད། རྒྱ་གར་དང་མཱལ་ཌིབས་ཀྱི་སྲིད་འཛིན་སྔོན་མའི་དབར་ལ་འབྲེལ་ལམ་ཡག་པོ་བྱུང་ཡོད། འོན་ཀྱང་སྲིད་འཛིན་མུའི་ཛུ་ལ་འགན་དབང་ཐོབ་པ་ནས་བཟུང་རྒྱལ་ཁབ་ཀྱི་རྒྱལ་སྲུང་གི་ནུས་པ་ཆེ་རུ་གཏོང་རྒྱུ་ཁས་ལེན་གནང་པ་དང་། མཚོ་གླིང་དུ་མི་ཆོས་དགེ་རྩའི་རོགས་རམ་ཆེད་དུ་བཞག་པའི་རྒྱ་གར་གྱི་དམག་མི་90་ལྷག་བསྡད་པ་རྣམས། མགྱོགས་པོ་རང་ཡུལ་དུ་ཕྱིར་ལོག་བྱེད་རྒྱུ་ཡིན་པ་རེད། དབྱེ་ཞིབ་པས་ཟེར་ན། མཚོ་གླིང་རྒྱལ་ཁབ་ནང་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་འགྲོ་བ་མཐོང་རྒྱུ་ཡིན་པ་མ་ཟད། སྤྱི་ཟླ་2་པ་ནས་བཟུང་མཱལ་ཌིབས་ཀྱི་མཚོ་ཁར་བཞག་པའི་ཞིབ་འཇུག་གི་གྲུ་གཟིངས་ཤིག་བཀག་ཡོད་པ་དེར་རྒྱ་གར་གྱིས་བློ་འཚབ་བསྟན་གྱི་ཡོད། རྒྱ་ནག་གིས་ཟེར་ན། དེ་ལྟ་བུའི་ཞིབ་འཇུག་གི་གྲུ་གཟིངས་ཤིག་ལོ་སྔོན་མར་སི་རི་ལང་ཀ་རུ་ཚན་རིག་ཞིབ་འཇུག་ཆེད་བཏང་ཡོད། འོན་ཀྱང་རྒྱ་གར་གྱིས་གྲུ་གཟིངས་དེས་རྒྱ་ནག་གི་དམག་ལ་མཁོ་བའི་གནས་ཚུལ་བསྡུ་ལེན་བྱེད་ཀྱི་ཡོད་པ་དོགས་པ་བྱེད་ཀྱི་ཡོད་པ་རེད། Number of visits. མཱལ་ཌིབས་ལ་གཅིག་ནས་རྒྱ་ནག་གི་མཚོ་དམག་གི་གྲུ་གཟིངས་འབྱོར་རྒྱུ་མང་དུ་འགྲོ་རྒྱུ་ནི་ཧ་ལམ་གཏན་འཁེལ་བ་རེད། གཉིས་ནས་མགྱོགས་པོ་མཉམ་འབྲེལ་གྱི་དམག་སྦྱོང་ཞིག་བྱེད་ཀྱི་རེད་དྲན་གྱི་ཡོད་ཅེས་བརྗོད་འདུག། ཁྱིམ་མཚེས་རྒྱལ་ཁབ་དབར་རྒྱལ་འབྲེལ་ཉམས་ཆག་ཕྱིན་པའི་སྐབས་འདིར་རྒྱ་གར་གྱིས་གཟབ་གཟབ་བྱེད་བཞིན་ཡོད། They need economic assistance. ཁོང་ཚོར་ཕྱོགས་མང་པོ་ནས་དཔལ་འབྱོར་རོགས་རམ་དགོས་ཀྱི་ཡོད། རྒྱ་གར་གྱིས་མུ་མཐུད་ནས་དཔལ་འབྱོར་རོགས་རམ་དང་ཕྱི་འབྲེལ་རོགས་རམ་མཉམ་ལས་གནང་རྒྱུ་རེད་ལ། དེ་ལྟར་བྱས་ཏེ་ང་ཚོའི་ཕྱོགས་ནས་འབྲེལ་བ་རྒྱུན་འཛིན་བྱེད་རྒྱུ་རེད་ཅེས་བརྗོད་འདུག། Maldives, and that is one means by which we will try and maintain leverage. ཉེ་ཆར་མཱལ་ཌིབས་མཚོ་གླིང་རྒྱལ་ཁབ་ཀྱི་འོས་བསྡུའི་གྲུབ་འབྲས་ཀྱིས་རྒྱ་གར་རྒྱ་མཚོའི་ནང་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་ཡོད་པ་དེ་ཚོད་འཛིན་བྱེད་རྒྱུའི་རྒྱ་གར་གྱི་ཐབས་ཤེས་ལ་ད་ལྟའི་སྐབས་སུ་གནོད་ཡོད་པ་རེད། ཨན་ཇི་ན་ཕ་སི་རི་ཅ་ཡིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།